Bye. Bye bye. Thank you. དེ་རིང་རུམ་ཊུར་ཆུང་ཆུང་བྱེད་དགོས་བསམ་སོང་ཡ། མ་ཐོན་གི་རེད་བ། And do you guys want to come up? You guys can come up. This is for you guys. All right, she's gonna open up her egg. ཁོ་ཚོ་དེ་སྒོ་ང་དེ་ཁ་ཕྱེ་ར་ག་རེ་ཁྲིད་ཡོད་ཀྱི་འདུག་འདི་ཁོ་ཚོ་ཕྱེ་དགོས་འདུག་ཡ། ག་རེ་འདུག་All right, Lisa, you ready? Spin around three times. Oh, she has to spin around three times. Ready? སྐོར་ར་ཐེངས་མ་གསུམ་རྒྱག་པ། One. གཅིག་གཉིས། བེ་ལེ་རི་ན་ར། One, two, three. Good job, Baba. Touch your toes. Touch your toes. Yeah. Scratch your butt. And touch your toes. Yeah. Okay, perfect. Everyone, Everyone sit down. Thank you. Ready? Okay, this one says hop like a bunny. So I think we have to stand up for that again. Everybody up, hop like a bunny. There you go. There you go. I see a lot of bunnies. Okay, everybody praise. I'm a poor little sheep with no place to sleep. Please open the door and let me in, said the big bad wolf in a sweet little voice. The little pig peeked through a crack of the door and Might have some tires, that's okay. ཡང་ན་པད་པོ་ཞིག་སོང་ལ། ཨ་པད་ཞིག་སོང་། རྒན་ལགས་ཀྱིས་ལ་ཀ་ཚང་མ་ཉན་གྱི་འདུག་སྒྲུང་དེ་འདྲ་ཡག་པོ་ཉན་སོང་ཨ། ང་རང་གི་ཨ་མ་ཐེབས་ལོག་འདུག་ཨ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཡ་ཨ་ནི་ད་ལྟ་ར་ཕེ་ནས་ནོ་ཡ་དང་རི་ཡན་སློབ་གྲྭ་སླེབས་པ། ཨ་ནི་དེ་རིང་ཁོ་ཚོ་སློབ་གྲྭ་ལ་ག་ལ་འོ་རེད། ཨི་ཝེན་ཆུང་ཆུང་ཞིག་འདུག་ར། དེ་སི་པིརིང་བྷི་རེག་མ་སླེབས་སྔོན་ལ་ཡོད། དེ་ཨི་ཝེན་དེ་ལ་ཨེན་ཊི་རོ་བྱས་ཏེ་ད་ཨི་སི་ཊར་སླེབས་རོགས་ར། དགེ་རྒན་ཚོ་སྒོ་ང་སྤེལ། ཁོ་ཚོ་སྒོ་ང་འཚོལ་ག་འགྲོ་ཡ་བྱོས། རི་ཡན་དང་འདུག་ན་ཁོ་གཉིས་འཛིན་གྲྭ་ལོགས་ཀ་ར། ཨ་ནི་དང་པོ་རི་ཡན་ང་ཅིག་ཚང་མ་ཚར་རྗེས་ནི་ཕར་ནོ་ཡ་ཚོ་འགྲོ་སོང་པ། ང་གཅིག་དོ་སྣང་དཔེ་སླེབས་སོང་ཡོད། ཕ་མ་གཅིག་གིས་དེ་དེབ་ཀློག་སྐབས་དུ་ལ་ཡོད། ཕ་གི་ནུ་ན་གི་འཛིན་གྲྭ་ནང་ལ་ཧ་ལས་ན་སྤུ་གུ་10་15་འདུག་ར་ཡ། སྤུ་གུ་གསུམ་བཞི་དེབ་དེ་འདྲ་ཡག་པོ་ཉན་གྱི་འདུག་ཡ། སྒྲུང་བཤད་སྐབས་དུ་ལ་ཡ། ང་རང་གི་འདིར་ད་བསམ་ཚུལ་འགྲོ་ཡ། ད་ནོ་ཡ་དང་རི་ཡན་ལ་ཕ་གི་དགོང་དག་རྟག་པར་འགྲོ་ཅིག་དེབ་ཀློག་གི་རེད་ཡ། ཁོ་གཉིས་ན་ཕ་གི་མཉམ་དུ་ཉལ་དགའ་བྱེད་ཀྱི་རེད་ཡ། ཨ་ནི་ང་དགོང་དག་དེ་འདྲེ་ཤི་འགྲོ་འགྲོ་བྱེད། མ་ཉན་ག་ཙི་གཙང་མ་འགྲོ་བཟོས་འགྲོ་བྱེད། འོང་དེ་གི་རེད་བསམ་གྱི་འདུག་ར་ཡ། ཨ་ནི་ཁོ་གཉིས་དེབ་དཔེ་དགའ་བོ་བྱེད་ཀྱི་རེད་ཡ། སྤུ་གུ་ད་ནི་གཉིས་གསུམ་འདུག་ཁོ་ཚོ་ཕ་མ་དེ་ཚོ་གིས་ཁོ་ཚོ་སྤུ་གུ་དེ་ཚོ་དེབ་ཀློག་ཡོད་ཀྱི་ར། ནམ་རྒྱུན་དེབ་ཅེས་མ་ཀློག་ངེས་བྱས་ན་ང་རའི་བསམ་ཚུལ་རེད། ད་ངས་དེབ་ཨིན་ཊ་རེ་སི་ཊི་ཞེ་དྲག་སླེབས་བསམ་གྱི་མི་འདུག་ཡ། འོང་དེ་དེ་རིང་ཁོ་ནུ་ན་གི་ཨ་མ་སྒྲུང་ཚང་མ་ཡོད་ཕོ་ལོ་བྱེད། དེ་འདྲ་ཡག་པོ་ཉན་སོང་ཡ། འོང་ནས་ཁོ་ར་ཨ་ནི་ཨི་ཝེན་དེ་ཚར་བྱས་ད་ལྟ་ཁོ་ཚོ་སློབ་གྲྭ་ཡོད་རེད་ཡ། ང་བྱས་ཕ་གི་བྱས་ངའི་རོགས་པ་བྱས་ངའི་རོགས་པའི་པར་ཊ་ནར་ང་ཚོ་ད་ལྟ་ད་ལན་ཆི་ཅིག་ཟ་ག་འགྲོ་ཡ་མ་མཉམ་དུ་ཡ། ད་ལྟ་ཕེ་ལན་ཆི་ཟ་ལི་རང་སྟོན་བ། ཀྱེ་བ་པ་ཡི་ཚོགས་དང་ཚེ། ཕེ་དར་ཆ་བ་ལྟར། ངའི་པར་ཀིང་ཞག་ཚ་ཞག་ལེན་པ། ང་ཚོ་མོ་ར་འགྲོ་ཡིན་པ་ག་ལ་ཟ་ཡོད། སུའི་ཌེ་སི་འདི། ཨ་མ། སྙིང་རྗེ་ལ། ཀེ་ལ། ཀེ་ལ་མ་རེད། ནི། འདི་བ་ན་ན་མ་རེད། ཀེ་ལ་ལ་མིན་ད་ཀེ་ལ་ལ་ཡིན། ཀེ་ལ་མ་རེད། ཀེ་ལ་ཡིན་ཏེ། ཨ་མ་སྙིང་རྗེ་ལ། ཀེ་ལ། ཀེ་ལ། ལ་པའི་སྐྱིད་པོ་བྱུང་སོང་། ཀེ་ལ། ཇུ་ད་དེ་ལེ་མ་རེད། ཇུ་ད་དེ་མ་རེད། Yeah? Yeah. བཀྲ་ཤིས་ལགས། Like, subscribe བསྟན་པས། ཡ་ཨོ་ཁེ་འདི་གོ་ར་ནི། སུ་ཟེར་ཟེར་བ། ཐོག་ཐོག་སུ་ཟེར་ཟེར་བ། སུ་ཟེར། ཨ་ནི་སུ་རེད་གི། ཨ་ལེ། ཨ་མ་སུ་མ་ཟེར། ཁ་ལག་ཟ་ཟེར་ལ་འདྲེ་ཚར་སོང་། Bye. Bye bye. Thank you. Bye, Uncle Jordan. Uncle Jordan, bye. Uncle Jordan, I'll see you next time. Uncle Jordan. འདི་ལ་འོ་མ་ར། ཡ། ཁོ་ཚོ་ད་ལྟ་ར་ལོག་སོང་། ཇོ་རིན་དང་བསོད་སྒྲོན་ཁོང་ཚོ་ལ། དེ་རིང་ང་ཚོ་ཁ་ལག་ང་ཚོ་ནང་ཟ་ལེ་ནི། དེ་ནས་ཇོ་རིན་དང་བསོད་སྒྲོན་གྱིས་ཌེ་ཛར་མངགས་སོང་ར་ཡ། བག་ལེབ་ཚ་བོ་འདྲ་བོ་བྱས། ཨའི་སི་ཀྲིམ་འདྲ་བོ་ཅིག་མངགས་སོང་། ཨ་མ་ཞིམ་པོ་ཞིག་འདུག་ཨོ། ཁ་ལ་ཡིན་པ། ཕ་གི་ལ་ནེག་སི་ཊའིམ་གོ་ནི་ནོ་ཡ་དེ་རེད། འོ་དེ་ཁྲིད་འགྲོ་གི་ཡིན་པ། ཚང་མ་གུཌ་མོར་ནིང་། ཨ་ནི་དེ་རིང་རུམ་ཊུར་ཆུང་ཆུང་བྱེད་དགོས་བསམ་སོང་ཡ། ནིའུ་ཡོག་སི་ཊི་ནང་ད་ཧ་གོ་རེད། ཁང་པ་མང་ཆུང་ཆུང་མ་ཞིག་མེད་པ། ཤེར་ཤེར་གྱི་སྟོན་ཡ་མེད་པ། ཡང་རུམ་ཊུར་དེ་མ་བྱེད་སྔོན་ལ་ཡོད། སྔོན་མ་ང་ཚོ་ཨབ་སི་ཊེཊ་ནས་མར་ནིའུ་ཡོག་སི་ཊི་ལ་མུབ་བྱས་ར། ང་དང་སྤུ་གུ་དང་འོ་དེ་དུས་རྒྱ་གར་ལ་ཡོད་ར། ཡང་དེ་དུས་ཕ་གི་གཅིག་པུ་ར། སྤུན་ཀྱག་དང་ངའི་རོགས་པ་དང་དེ་ཚོ་གི་ཨུ་ནོ་ར་རོགས་པ་དེ་འདྲ་ཡག་པོ་བྱེད་འདུག་ར་ཡ། ཁ་སང་ཀོ་མེན་ཊི་ཅིག་ལ་བྲིས། རང་ཚོ་མུབ་བྱེད་རྒྱུ་གི་བི་ལོག་ཡོད་མ་རེད་རོ་སྐད་ཆ་དྲིས་འདུག་ར། ཁ་སང་ངས་ཕ་གི་སྐད་ཆ་དྲིས་སོང་བ། ཕ་གི་ཡོད་བི་ཌི་ཡོ་ཁ་ཤས་ཤིག་རྒྱག་ཡིན་ལ་ཟེར་ར། འོ་དེ་ཚོ་ང་ལ་སྤྲད་དེ་ལེན་པ། དང་པོ་དེ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡོད། སྤུན་ཀྱག་དང་རོགས་པ་ཚང་མ་ལ་ཡོད། ཨུ་ནོ་རོགས་པ་བྱེད་མཁན་ཚང་མ་ལ་ཡོད། ཁ་ཤས་ཁ་ཤས་བི་ཌི་ཡོ་ཐེབས་མི་འདུག་ར། མ་ཐེབས་མཁན་ཡོད་ངེས་ན་རེད། འདི་ཚོ་ཧ་གོ་རོགས་པ་བྱེད་མཁན་སུ་སུ་ཡིན་པ་ཡོད། འོ་འདི་ད་ནི་རུམ་ཊུར་དེ་མ་བྱེད་སྔོན་ལ་ཕ་གི་གི་བི་ཌི་ཡོ་རྒྱག་རྒྱུ་ཅིག་ར། འོ་འདི་ཚོ་ངས་རང་དེ་སྟོན་ཞུ་བསམ་སོང་ཡ། ཡ། སྙིང་རྗེ། ཐུབ་བསྟན་བྱས་པད་མ་གཡང་འཛོམས་ཨ་ཅག་ཁོང་ཚོས་རོགས་པ་བྱས་ལེར། འོ་ནི་ལ་ད་པད་མ་ཁ་ལ་ཡིན་པས་ཧ་ད། ཨ་ཧ། I really hope you guys grow out of this sticker thing, putting stickers on walls thing, by the time you get to your next house, okay? དེ། It's like just, they don't come off that easy. དེ། དེ་ནུ་ན་ད་རི་ཡང་ལ་ལ་གོར་ད་ཨ་ཅེ་པད་མ་གི། ར་ཨ་ཅེ་པད་མ། ནེག་སི་ཧའུ་སི་དེ་ལ་ནི་མ་སོ་ཨ་ལ། དེ་སྙིང་རྗེ་དེ་གཡང་འཛོམས་དང་པད་མ་གི་སི་ཊི་ཀར་དེ་ཚོ་སྐོར་རོགས་བྱེད་དེ། འདུག་ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། རྗེས་མ་སི་ཊི་ཀར་མ་དགའ་ར་ཨ་ལ། སི་ཊི་ཀར་མ་དགའ་ར། except night light དེ། ཨོ་ཐུགས་རྗེ་ཆེ། ཕུལ་ཤག་ག་ཅེ་ས་ཡ། ད་སྤོ་ཡ་ར་ད་རིང་ཡུ་ཧོལ་ཊ་རག་ཡ་ང་ཚང་མ་དེ་ལེན་པ་ཅ་ལག་དེ་ན་ཀྱང་མ་ཁྱེར་འགྲོ་ཡ་ལ། སྙིང་རྗེ་དེ་ས་ཆ་གང་ཚ་ཡང་མེད་ཤི་ས་དང་སྟོང་པ་སྟོང་པ་ཁུ་སིམ་མེ་སི་པེ་སི་ཆེན་པོ། ཚང་མ་ཅ་ལག་འོར་དོན། ཊ་རག་ནང་། ནང་དེ་ལ་བའི་ལ་ཡ། ལ་ལ་མི་ཐུབ་དེང་གི། མ་ཚང་ལས་ཀ་དངུལ་སྐད་ཆ་སུ་ལ་ཤོར་བ། ངའི་སྦྱིན་བདག་སྦྱིན་བདག་རྒྱ་གར་ལ། དེ་ཚང་མ་ཀུ་ལི་བཟོ། སྦྱིན་བདག་ཨ་ཡ་རེད། སྦྱིན་བདག་རྒྱ་གར་ལ། ཨོ་ཀུ་ཅི་ང་དངུལ་དེ་སྐད་ཤོར་བ་འདུག་ཀ་ནག་འདྲ་གཅིག་ཀ་ནག་འདྲ་གཉིས་ང་ཡིན། ཨོ། ད་ཅ་ལག་ཚང་མ་གཏོང་གོ་ཟེར་སར། ཅོ་ཅོ་དེ་དེ་བཞིན་ཡོད་ནག་པོ་ཤ་ཤ། ཕོན་བྱ་རུ་ས་ཡོད་མ་ར་ཡ། ཐུག་དེ་རབ་མེད། We're on the best route. Just ཨོ་ད་ཐོན་འགྲོ་བ། ཌ་རའི་ཝར་ཡིན་ཀ་འདྲ། ཌ་རའི་ཝར་གཅིག་ལ་ཀ་འདྲ་གཉིས་ཡོད་ལ། ད་མ་འགྲོ་རེད་ནིའུ་ཡོག་སི་ཊི་ལ། ཆུ་ཚོད་གཅིག་དང་སྐར་མ་45། གཅིག་དང་45། ཨོ་ཁེ། སླེབས་ནས་དེ་སྤོས་དེར་སོང་ནས། སྙིང་རྗེ། ནུ་ན་གི་བྷི་རེ་སི་ལེ་ཊི་ཅིག་དེ་ཚར་དེ། ཊ་རག་ནང་ལ། བུ་ཆུང་ཅ་ལག་འོར་ནས་བཏང་བྱས་ཟེར་རེ་ཞིག་ལ་སོང་། ཁྱིམ་མེད་ལ་གཅིག་པུ་བསྡད་ཤག་ཏག་ཏག་རེད་ཁྱོད། ཨོ་ཁྱིམ་མེད་དེ་ཅ་ལག་ང་ཚོ་འོར་ནས་ཚང་མ་སོང་རོགས། མེད་དེ། རྒྱབ་ཤོག་ཚུར་ཤོག་དེ་ཅ་ལག་མུ་བིན་བྱེད་ར། ཧ། ཤུ་དིན་མ་གར་བེཇ་དེ་ནི་མ། ཡ་ཡ། ཅ་ལག་ཚང་མ་འོར་ས། Thanks to ཅོ་ཅོ་བདེ་ཆེན། ཅོ་ཞུ་བ་ཐུབ་བསྟན་ཨ་ཅག་ཨ་ནི། ཇོ་ཌན། སོ་ནུ། དེ་ཡང་ཡོང་ཚང་མ་ལ་ཐུགས་རྗེ་ཆེ་རོགས་པ་བྱེད་ཀྱི། Thank you, thank you. ད་རུང་ཡུ་ཧོལ་གྱི་ཊ་རག་དེ་ཀན་ཕ་ལེན་པ་ཕྱི་ལོ་གྲངས་བྲལ། Oh my god. སྙིང་རྗེ་ནང་ལ་སོ་ནུ་དང་ཡོང་དེར། སོ་ནུ་དང་ཡོང་ཁོ་གཉིས་དཔེ་ངར་དཔེ་གཙང་མ་བཟོས་སྙིང་རྗེ། Thank you, thank you, thank you. དངོས་གནས་ར། ཐུགས་རྗེ་ཆེ། སྙིང་རྗེ། ད་ད་ཅི་ཅ་ལག་འདི་གང་ས་ཅ་ལག་ས་ཆར་ད། ཨོ་ཁོ་གཉིས་སྙིང་རྗེ་འདྲེ་ཁ་པེ་ཚང་མ་སྙིང་རྗེ། Oh, so sweet. Thank you. ཅོ་མ་ལ་དེ་ཡ། ཡོ་ཅོ་མ་ལ། ཅོ་རེ། དོ་འོ་ན་ཁ་ཤས་ཀྱིས་ཕ་ནི་ཨབ་སི་ཊེ་ཊི་ནས་ཁ་ལོ་ཅ་ལག་གང་ས་ཕ་ནི་རྒྱང་རོགས་བྱེད། ཨབ་སི་ཊེ་ཊི་ནས་མར་ནིའུ་ཡོག་སླེབས་ར། ནིའུ་ཡོག་ལ་ཡང་ནིའུ་ཡོག་པི་གི་ཀ་ཟིན་དང་ངའི་རོགས་པ་ནི་ཡོད་ར། ཁོང་ཚང་མ་གིས་རོགས་པ་དེ་འདྲ་ཡག་པོ་བྱེད་འདུག་འོ་ན་མུབ་བྱེད་ཨ་ནི་བྱེད་ནི་ད་ཁང་པ་སེ་ཊ་ཨབ་བྱེད་དེ་ཚང་མ་ལ་རོགས་པ་བྱེད་འདུག་པི་གི་ལ་ཡོད། ཡ་ཨ་ནི་ཚང་མ་thank you so much ལ་ཡིན་པ། ཡ་ད་ངས་རུམ་ཊུར་ཆུང་ཆུང་བྱེད་དགོས་བསམ་སོང་ཚོ་བྱེད། ཡ་སྒོ་ནས་སྟོན་དགོས་ར། ཡ་འཛུལ་དགོས་ར་འདྲ་རེད་ང་ཚོ་བྱེད། བྱས། དེ་ནས་ཡར་འགྲོ་གི་རེད་བ། དེ་ལ་ལོན་ཌི་བྱེད་ས་བྱས། དེ་ནས་ཡར་འགྲོ་གི་རེད་བ། གསང་སྤྱོད་བྱས། དེ་ལ་ཀློ་ཟེཊ་བྱས་ཡོད་རེད་ཡ། ཨ་ནི། དེ་ལ་ཐབ་ཚང་བྱས། ཨོ་ཁེ། དེ་ལ་རུམ་བྱས། འདི་ལ་ང་ཚོ་གི་རུམ་ཡོད་རེད། དེ་ཡང་ཉལ་ས་དེ་པ་རའི་ཝེ་སི་ཤར་ར། འདིར་མར་འགྲོ་གི་རེད་བ། དེ་མར་ཐོན་གི་རེད་བ། ཁ་ཚིག་ནི་ད་ཆར་པ་རོ་རྒྱག་གནམ་གཤིས་གྲང་མོ་སྟོན་སོང་། མི་ཤེས་ཆོལ་ཐོན་ར་མ་རེད་ཡོ། ཁ་ཚིག་ཆར་པ་རོ་རྒྱག་ཆེ་ད་ཀུ་ཀྱང་ཚེ་མ་ཤ་ཤེན་པ། ཨོ། རིང་ཡ་ཁ་ཅེ་པ་པ། འདི་ལ་དབྱར་ཁ་ཆེ་ར་རྐུབ་བཀྱག་རོ་ཤ་ཊེ་བལ་རོ་ཤ་འདི་གང་ལ་ཆ་འགྲོ་སོའི་གློག་རོ་ག་བྱས་པ་དེ་ལ་གནམ་གཤིས་ཡག་པོ་ཆགས་སྲིད་པ། འོང་འདུག་རེད་ང་ཚོའི་རུམ་ཊུར་དེ། ཉི་མ་སེམས་ཁྲལ་མང་ཤོས་ང་ཧོན་ལང་གི་ཡོད། ནིའུ་ཡོག་སི་ཊི་ལ་མུབ་བྱེད་ག་ཕྱིན་ན་ཡོད། དེ་སྤུ་གུ་ཆུང་ཆུང་ར་ཡང་མ་རྒྱུ་ག་ཡི་ཆོམ་བྱས་ཡིན་པ་ར་ནི་བ་ལ་མི་སུ་ཡིན་ན་ཡིན་སྐད་ཤོར་སོང་། ང་འོ་དེ་སེམས་ཁྲལ་ལངས་བསྡད་ཡོད། འདི་བ་གོ་ར་ག་ར་ཤེད་ར་ཨ་ནི་ཁོ་གཉིས་ག་ཚོད་ཆོམ་ན་རེད་ཁྱད་པར་མི་འདུག་བ་ལ་མི་སུ་ངོ་བདེ་བོ་མ་ར་འོང་དེ་ནམ་བར་ཝན་བྱས་རྒྱབ་ལོ་བེག་ཡར་འགྲོ་ཆུང་ཆུང་འདུག་ར་ཡ། གནམ་གཤིས་ཚ་བོ་ཆགས་འགོ་ཚུགས་ར་ཨ་ནི་ཁོ་གཉིས་རྒྱབ་ལོ་ལ་རྩེད་མོ་རྩེ་ས་འདྲ་བོ་བྱས་བ་ལ་པར་ཀིང་གི་ཡོད་ར་ང་ཚོ་ཅི་ཡ་སོ་སོ་རང་གི་པར་ཀིང་གི་ནང་འགྲང་གི་མི་འདུག་འོ་ན་བ་ར། གཞན་པ་ད་དཔེ་ཁག་པོ་འདུག་ཡ། པི་གི་ལས་ཀ་འགྲོ་སྐབས་དེ་ལ་མང་ཆེ་འགྲོ་ཁོ་གཉིས་ཀྱིས་འགྲོ་གི་གོ་སི་བྱེད་ག་ཡོད། པར་ཀིང་དེ་བ་འགྲམ་མ་ར་ཐག་རིང་འགྲོ་ར་ན་ཡོད། ཅ་ལག་འཁྱེར་དགོས་རེད། སྤུ་གུ་ལྟ་དགོས་རེད། དཔེ་ཁག་པོ་ཆགས་འདུག་ཡ། འདི་ཁང་པ་མཉམ་དུ་བ་ལ་པར་ཀིང་གི་མཉམ་དུ་རག་སོང་འདུག་ལ་ཨ་མ་འོ་འདི་ཡོད་དགའ་སི་ཡོད། ཁང་པ་ནང་གོ་ར་ལོན་ཌི་བྱེད་ས་འདུག་ར་ཡ། ང་ཚོ་བིལ་ཌིང་ནང་ལ་ཡ། ཨ་ནི་ཡ་སྤུ་གུ་དེ་རྩེད་མོ་རྩེ་ས་འགྲོ་དང་ཇིམ་འགྲོ་ཆུང་ཆུང་ཅིག་འདུག་ར། ཊེ་བལ་ཊེ་ནིས་རྩེ་ས་འགྲོ་དང་པུལ་རྩེ་ས་འགྲོ་འདུག་ར། སོ་སོ་ལ་དགོས་ཡ་ཚང་མ་དེ་ཨ་པར་མེན་ཊི་དེ་རག་གི་འདུག་ར། ཨ་ནི་འོན་ཀྱང་དེ་ང་ཚོ་དེ་ཨ་པར་མེན་ཊི་དེ་མུབ་ཕྱིན་པ་ཡ། ཨོ་ཡ་ཡ། ཨ་ནི་དེ་རིང་གི་བི་ལོག་དེ་དེ་རིང་ཙམ་ཆ་ཞིག་ར། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་།